to. Tibet belongs to. United Nations. United Nations. United Nations. Stop the colonial borders in school. Stop the colonial borders in school. Stop the colonial boarding school. Stop dam building in. Stop dam building in. Stop environment. Stop environment. China, China, China. China, China, China. China, China, China. Long live. Long live. Long live. Xi Jinping killer. Xi Jinping. Xi Jinping. Xi Jinping. Long live. Long live. We demand human rights. We demand human rights. We demand human rights. Tibet is burning. Tibet is burning. Tibet is burning. We want justice. We want justice. We want justice. Release political prisoners. Release political prisoners. Release political prisoners. Save river. Save river. Save river. United Nations. United Nations. United Nations. China, China, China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 . Long live. Long live. Long live. བོད་ Stop the cultural genocide! Stop the cultural genocide! Stop the cultural genocide! Stop the religion genocide! Stop the religion genocide! Stop the religion genocide! Stop the language genocide! Stop the language genocide! Stop the language genocide! Release, release! Release, release! Release, release! Release all the political prisoners! Release all the political prisoners! Release all the political prisoners! Stop demolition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 ! Tibet belongs to! Tibet belongs to! Tibet belongs to! China, go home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 ! China, China, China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 ! United Nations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 ! Close all the colonial boarding schools! Close all the colonial boarding schools! Close all the colonial boarding schools! Stop dam building! Stop dam building! Stop dam building! Save environment! Save environment! Save environment! CCP violates human rights. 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 Long live! Long live! མཛད་རིམ་ཐོག་མ་དེ་ཨ་ནི་ཨ་ཅག་བཀྲ་ཤིས་ཉི་ཟླ་ཚང་ལགས་ནས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚིག་ཏུ་དེ་ལྟར་སྒྲོག་སྦྱང་གནང་ཡིན། So I would request Mrs. Tashi Nyida Tsang to read the statement from Tibetan Women's Association Central based in India. བོད་ཀྱི་བུད་མེད་སྒེར་ལངས་ཐེངས་65་ཐོག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་བསྒྲགས་གཏམ། དེ་རིང་གི་ཉིན་མོ་ནི་སྤྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་གཞུང་གིས་ཁྲིམས་འགལ་ཐོག་བཙན་བཟུང་བྱས་ཏེ། བོད་རྒྱལ་ཁབ་འཇིག་ལ་ཐུག་སྐབས། བོད་གཞུང་མང་གཉིས་ནས་ཕོ་ཟད་མོ་ལ་ཐུག་པ་དང་ལག་ཟད་དཔུང་ལ་ཐུག་ཀྱང་། ཆོལ་གསུམ་བུད་མེད་རྣམས་ཀྱིས་ཕྱི་ལོ་1959་ལོ་ཟླ་བ་3་པའི་ཚེས་12་ཉིན། སྙིང་སྟོབས་ཞུམ་པ་མེད་པར་བོད་བསྟན་སྲིད་ཀྱི་དོན་དུ་མ་གྲོས་བསམ་པ་གཅིག་མཐུན་གྱིས། བོད་ཀྱི་རྒྱལ་ས་ལྷ་སར་ཕོ་བྲང་པོ་ཏཱ་ལའི་འབྲས་བུ་གཡུལ་རྒྱལ་ཐང་ཆེན་དུ། རྒྱལ་གཅེས་དཔའ་མོ་དམ་པ་ཀུན་བཟང་ལགས་གཙོས་བུད་མེད་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས། རྒྱ་ནག་དམར་པོའི་སྲིད་གཞུང་གིས་ཁྲིམས་འགལ་ཐོག་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་པར་གཞི་རྒྱ་ཆེ་བའི་བུད་མེད་སྒེར་ལངས་གནང་ནས་མི་ལོ་65་ཧྲིལ་པོ་འཁོར་བའི་གལ་ཆེན་དུས་ཚིགས་ཀྱི་ཉིན་མོ་ཞིག་ཡིན། འདི་ནི་བོད་གཞིས་བྱེས་གཉིས་སུ་གནས་པའི་བུད་མེད་ཙམ་མ་ཡིན་པར། བུད་མེད་ཡོད་དོ་ཅོག་གིས་བརྗེད་ཐབས་མེད་པའི་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་ཀྱང་ཆགས་ཀྱི་ཡོད། གནད་དོན་འདི་ལ་བཞུགས་སྒེར་སུས་ཀྱང་སྣང་མེད་འགྱུར་རུང་བ་ཞིག་གཏན་ནས་མེད། འདས་པའི་མི་ལོ་65་རིང་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་རྒྱ་དམར་གྱི་དྲག་གནོན་འོག་བོད་མི་འབུམ་ཕྲག་མང་པོ་ཚེ་སྲོག་ཤོར་བའི་རྗེས་དྲག་གནོན་གྱི་ཉིན་མོ་ཞིག་ཏུ་ངོས་འཛིན་དང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ཚུན་ཆད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་མོ་རྣམས་ཀྱི་དཔའ་མཛངས་སྙིང་སྟོབས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། དུས་ད་ལྟའང་རྒྱ་དམར་སྲིད་གཞུང་གི་དམ་དྲག་འོག་དཀའ་སྡུག་མྱངས་དང་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་མྱ་ངན་གུས་འདུད་ཞུ་གི་ཡོད། ང་ཚོ་ད་ལྟའི་མི་རབས་རྣམས་ཀྱིས་ནམ་ཡང་བརྗེད་མི་རུང་བའི་གནད་དོན་ཞིག་ལ། ཁོང་རྣམ་པའི་སྙིང་སྟོབས་ལ་བསྔགས་བརྗོད་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་ཁོང་རྣམ་པའི་རེ་བ་དང་རྨི་ལམ་དེ་དག་ནམ་ཡང་མ་བརླག་པར་སྒྲུབ་ཐུབ་པ་བྱ་རྒྱུ་ནི་ང་ཚོའི་སྐབས་བབ་ཀྱི་འོས་འགན་ཞིག་ཡིན། སྤྱི་ལོ་1959ཟླ་བ་3པའི་ཚེས་12ཉིན། བྱས་པ་ཅན་གྱི་ཆོལ་གསུམ་བུད་མེད་རྣམས་ཀྱིས་བསྐྱར་འཛུགས་ཞུས་པའི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་རྒྱུན་འཛིན་ཆེད་བཙན་བྱོལ་ནང་ཀ་རྡོར་སྒང་གསུམ་དུ་བོད་ཀྱི་བུད་མེད་ཚོགས་པ་མུ་མཐུད་བཙུགས་ཡོད། རྗེས་སུ་བུད་མེད་རྣམས་སོ་སོའི་འཚོ་བའི་གནས་སྟངས་དཀའ་ངལ་ཆེན་པོ་བྱུང་བར་བརྟེན། ཚོགས་པ་རིམ་པས་ཉམས་རྒུད་སུ་སོང་བའི་གནས་སྟངས་བྱུང་ཡོད། སྐབས་དེར་སྤྱི་ལོ་1984ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་འོག་ཚོགས་པ་སླར་གསོ་ཞུས་པ་དང་། བོད་དོན་བདེན་པའི་འཐབ་རྩོད་རྒྱུན་འཁྱོངས་གནས་རྒྱུའི་ཐོག་མའི་དགོངས་པ་དང་དམིགས་ཡུལ་སྙིང་བཅངས་ཀྱིས་ད་བར་མི་ལོ་ཧྲིལ་པོ་65འདས་ཟིན། བརྒྱུད་རིམ་དེའི་ནང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་སྲ་བརྟན་ཡར་རྒྱས་བྱུང་བ་ནི། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཡང་སྒོས་བོད་མི་རྒན་རབས་པ་གཙོ་བོར་གྱུར་པའི་རྒྱུན་ལས་གོང་མ་རྣམས་དང་ཚོགས་མི་རྣམས་ཀྱིས་སྔ་ཕྱི་བར་གསུམ་དུ་ལྷག་བསམ་སྙིང་བཅངས་ཀྱིས་བོད་སྤྱི་པའི་ལས་དོན་ལ་འགན་འཁུར་ཆེ་བཞེས་གནང་བའི་རླབས་ཆེན་གྱི་གྲུབ་འབྲས་ཤིག་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བློ་སེམས་རྩེ་གཅིག་གིས་དད་གུས་གཡོ་བ་མེད་པར་ཤར་བསྐྱོད་ཞུ་མཁན་གྱི་སྒྲིག་འཛུགས་ཤིག་དང་། བོད་དོན་བདེན་པའི་འཐབ་རྩོད་ཐོག་ལས་འགུལ་སྤེལ་མཁན་ལོ་རྒྱུས་རང་བཞིན་ལྡན་པ་དང་། དབུ་མའི་ལམ་ལ་ཤར་བསྐྱོད་ཞུ་མཁན་གྱི་བོད་ཀྱི་བུད་མེད་ཀྱི་སྒྲིག་འཛུགས་གཅིག་པོ་དེའང་ཆགས་ཀྱི་ཡོད། ཚོགས་པའི་ལས་ཁུངས་མཐོ་ཤོས་དེ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཁང་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ལ་ས་གནས་ཁག་58དང་ཚོགས་མི་གྲངས་20000ལྷག་ཙམ་ཡོད་པའི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཆེ་ཤོས་དང་རྙིང་ཤོས་ཤིག་ཡིན། ད་བར་ལོ་ངོ་65རིང་ལ་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ས་བཙན་འཛུལ་བྱས་པ་ནས་བཟུང་མུ་མཐུད་དྲག་གནོན་འོག་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཟོ་རྒྱུའི་སྲིད་བྱུས་རབ་དང་རིམ་པ་ཞིག་ལག་བསྟར་བྱས་དང་བྱེད་མུས་ཀྱི་གནས་སྟངས་ཡིན། གནས་སྟངས་ཉིན་རེ་བཞིན་ཉིན་རེ་ཇི་བཞིན་ཇེ་སྡུག་འགྲོ་བཞིན་ཡོད། ལྷག་པར་དུ་བོད་ནང་གི་བོད་མི་རྣམས་རྒྱ་ནག་དམར་པོའི་སྲིད་གཞུང་གི་བཙན་གནོན་དང་དམ་དྲག་ཁོ་ནའི་འོག་ཉིན་མཚན་མི་འཁྱོལ་བའི་གནས་སྟངས་ཛ་དྲག་ངང་གནས་ཡོད། སྤྱི་ལོ་1959ནས་བཟུང་རང་དབང་དང་ཞི་བདེ་ལ་དགའ་བའི་བོད་མི་རྣམས་ནས་ལས་འགུལ་རབ་དང་རིམ་པ་སྤེལ་བར་བརྟེན། རྒྱ་གཞུང་གིས་གོ་མཚོན་སྣ་ཚོགས་བེད་སྤྱོད་ཀྱིས་ད་བར་བོད་མི་ས་ཡ་གཅིག་ལྷག་དམར་གསོད་བཏང་ཡོད་པ་དང་། ལྷག་པར་སྤྱི་ལོ་2009ནས་བཟུང་རྒྱ་གཞུང་གི་དམ་དྲག་སྲིད་བྱུས་ལ་འུ་ཐུག་ཟབ་ཟད་ཀྱིས་བོད་ཕྱི་ནང་གཉིས་ནས་བོད་མི་རྒན་གཞོན་160ཡིས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་དགོས་བྱུང་ཡོད། མ་ཟད་རྒྱ་གཞུང་གིས་བོད་རིགས་རྩ་མེད་བཟོ་རྒྱུའི་བསམ་ངན་རྩུབ་སྤྱོད་ཀྱི་སྲིད་བྱུས་མུ་མཐུད་འཛིན་ནས། དོན་མེད་ཀྱི་འཛིན་བཟུང་བཙོན་བཀག་དང་། ཉིན་མཚན་ཀུན་ཏུ་མི་མང་རྣམས་འགྲོ་འདུག་གི་རང་དབང་མེད་པར་བཀག་འགོག་སྟངས་འཛིན་བྱས། རྒྱ་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་ཟུར་འཛུགས་ཀྱིས་བོད་ཕྲུག་རྣམས་སློབ་གྲྭར་བཙན་བཀག་བྱས་པ་མ་ཟད། དམར་ཤོག་གི་ལྟ་བ་བཙན་ཁྲིད་ཀྱིས་སློབ་གསོ་བྱེད་བཞིན་ཡོད། ལྷག་པར་དགོན་སྡེ་གྲྭ་ཚང་ཁག་ནང་དམར་ཤོག་གི་ལྟ་བ་ཟབ་ཁྲིད་བྱས་པ་ལས། རང་མི་རིགས་ཀྱི་ཆོས་དང་རིག་གཞུང་གི་བྱེད་སྒོ་ཐད་ཟབ་ཁྲིད་མི་ཆོག་པ། དེ་བཞིན་བོད་རིགས་ལས་བྱེད་པ་རྣམས་ཆོས་ཕྱོགས་ཀྱི་བྱ་བྱེད་སྒོ་ཁག་ལ་མཉམ་ཞུགས་བྱས་མི་ཆོག་པ། བོད་རིགས་རྣམས་རང་གི་རྒྱལ་ཁབ་བོད་ས་སྟོད་སྨད་བར་གསུམ་དུ་ཡུལ་སྐོར་འགྲོ་རྒྱུར་ཡང་བཀག་འགོག་སྟངས་འཛིན་དང་། རྒྱ་དམར་སྲིད་གཞུང་ལ་ཆོག་མཆན་ལག་འཁྱེར་འདྲ་མིན་བཟོ་དགོས་པ། བོད་ཀྱི་སྣོད་བཅུད་གཉིས་ལ་སྐྱོན་ཚབས་ཆེན་བཏང་ཡོད། སྤྱིར་བོད་མཐོ་སྒང་ལ་འཛམ་གླིང་གི་སྣེ་གསུམ་པ་ཞེས་འབོད་ཅིང་། གོ་ལ་སྤྱི་ཡོངས་ཀྱི་ཁོར་ཡུག་གི་འགྱུར་འགྲོས་ལ་ཁྱད་པར་བཟོ་ཐུབ་པའི་ནུས་པ་ལྡན་ཞིང་། བོད་ནང་གི་ཁོར་ཡུག་གི་བརྟན་ལྷིང་ནི་བོད་མི་ཙམ་མ་ཟད། དམིགས་བསལ་ཨེ་ཤེ་ཡར་མི་འབོར་དུང་ཕྱུར་གཅིག་དང་ཕྱེད་ཀ་འཚོ་བའི་རྟེན་གཞིའང་བོད་ཀྱི་ཆུ་རྒྱུན་ཁག་ལ་ཐུག་ཡོད་པ་དང་། ཉེ་བའི་ཆར་བོད་ཁམས་སྡེ་དགེ་འབྲི་ཆུའི་རྒྱུད་དུ་རྒྱ་དམར་གྱི་སྲིད་གཞུང་ནས་ ཆུ་མཛོད་ཆེན་པོ་ཞིག་འཛུགས་སྐྲུན་བྱེད་དགོས་ཚུལ་ལ་ཁ་གཡར་ནས། འབྲི་ཆུའི་རྒྱུད་ཀྱི་དགོན་པ་དང་ཡུལ་སྡེ་རྣམས་ས་གནས་གཞན་དུ་གནས་སྤོ་དགོས་པའི་བཙན་བཀའ་ཕེབས་པར་བརྟེན། ད་ག་ས་གནས་ཀྱི་སེར་སྐྱ་མི་མང་རྣམས་ནས་ཞི་རྒོལ་དང་འབྲེལ་ཡོད་རྒྱ་གཞུང་གི་ལས་བྱེད་རྣམས་ཀྱི་མདུན་དུ་ངུ་འབོད་དང་བཅས་པུས་མོ་གཉིས་ཀའང་ས་ལ་བཙུགས་ཏེ། ལས་གཞི་འདི་བཞིན་མཚམས་འཇོག་དགོས་པའི་དགོས་འདུན་འདོན་བཞིན་པའི་ཡིད་སྐྱོ་བའི་གནས་ཚུལ་རབ་དང་རིམ་པ་འབྱུང་བཞིན་ཡོད། ད་ཐེངས་ཁམས་སྡེ་དགེ་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་གསར་རྒྱག་གིས་བོད་མིའི་འགྲོ་སྡོད་ཀྱི་རང་དབང་ལ་བརྩི་སྲུང་མེད་པར་བཙན་དབང་གིས་ས་གནས་གཞན་དུ་གནས་སྤོ་རུ་བཅུག་པ་འདི་ནི། དངོས་ཡོད་ཛ་དྲག་གནས་སྟངས་ཀྱི་དཔེ་མཚོན་ཞིག་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་དོ་སྣང་ནན་པོ་གནང་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། འོན་ཀྱང་བོད་ཀྱི་བོད་རིགས་སྤུན་ཟླ་རྣམས་ཀྱིས་སྙིང་སྟོབས་དང་སེམས་ཤུགས་ཞུམ་པ་མེད་པར། རྒྱ་གཞུང་གིས་བོད་མིར་འཛིན་པའི་གདུག་རྩུབ་ཅན་གྱི་བྱ་སྤྱོད་དེར་ཞི་བའི་ངོ་རྒོལ་སྤེལ་མུས་ཡིན་པ་ཡི་རང་བསྔགས་བརྗོད་ཡོད། སྤྱིར་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་དང་རྒྱ་ནག་གིས་བོད་དུ་འཛིན་པའི་སྲིད་བྱུས་གནང་སྟངས་སོགས་ལ་རྒྱལ་སྤྱིའི་ཐོག་བོད་མི་སྤྱི་སྒེར་ཡོངས་ནས་བོད་ཀྱི་བདེན་པའི་འཐབ་རྩོད་དང་བོད་ནང་དངོས་ཡོད་གནས་སྟངས་ཐོག་དྲིལ་བསྒྲགས་དང་ཞུ་གཏུག་གི་ལས་འགུལ་རབ་དང་རིམ་པར་སྤེལ་བར་བརྟེན། བོད་རྒྱའི་དཀའ་རྙོག་སེལ་ཐབས་ལ་རྒྱལ་སྤྱིའི་ཐོག་ལོ་རེ་ནས་རྒྱབ་སྐྱོར་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད། ལྷག་པར་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱིས་ད་བར་རྒྱལ་སྤྱིའི་ཐོག་གཟེངས་སུ་ཐོན་པའི་ལས་འགུལ་སྣ་མང་ཞིག་སྤེལ་ཐུབ་པ་བྱུང་ཡོད། མ་འོངས་པའང་བོད་ཀྱི་བུད་མེད་ལྷན་ཚོགས་ནས་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ལས་འགུལ་སྔར་ལྷག་སྤེལ་རྒྱུ་ཡིན་པ་ཆོད་སེམས་བརྟན་པོ་ཡོད། འདས་པའི་མི་ལོ་65་ཧྲིལ་པོའི་རིང་རྒྱལ་སྤྱིའི་ནང་གི་བོད་དོན་ལ་དྲང་བདེན་རྒྱབ་སྐྱོར་གནང་མཁན་ཡོངས་ལ་བོད་ཀྱི་བུད་མེད་ལྷན་ཚོགས་ནས་གོ་སྐབས་འདི་བརྒྱུད་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། སླད་མ་འོངས་པར་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བ་ཞུ་རྒྱུ་ཡིན། མཐའ་དོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་བོད་མི་རྣམས་མགྱོགས་ནས་མྱུར་དུ་མཉམ་འཛོམས་ཡོང་བའི་སྨོན་ལམ་སྨོན་འདུན་དང་བཅས། བོད་ཀྱི་བུད་མེད་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་སྤྱི་ལོ་2024ཟླ་བ་3པའི་ཚེས་12ཉིན་ལ། བོད་རྒྱལ་ལོ། ཐུགས་རྗེ་གནང་། བཀྲ་ཤིས་ལགས། དེ་རྗེས་ལ་ཡུ་རོབ་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་མཆོག་ནས་གསུང་བཤད་གནང་རྒྱུ། So I would request Europe Tibetan Youth Association to give a speech. ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ནས་རྣམ་པ་ལྷན་ཚོགས་དེ་རིང་ཕེབས་ནས་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་བུད་མེད་ཚོགས་པ་གི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་དེ་རིང་གི་སྐད་འབོད་གྲ་སྒྲིག་བྱས་ནས་ཐུགས་རྗེ་གནང་ལབ་ཡིན། On behalf of Tibetan Youth Association Europe, I would like to thank everyone for coming to this important occasion. Today, we gather around to honor the Tibetan Women's Uprising Day. 65 years ago, on March 12, 1959, Tibetan women rose against the illegal Chinese occupation, making a plea for freedom and cultural preservation. On this day, these women gathered in front of the Potala Palace to make a statement, to show that the Tibetan women in our society can and will show empowerment by taking leading roles in our freedom movement. This is why I am even more proud to stand here as a young woman, as the co-president of the Tibetan Youth Association, on the side of Karma Chigila, president of the Tibetan Community of Switzerland and Liechtenstein, as well as Tsering Yudala, president of the Tibetan Women's Association. The situation in our homeland in Tibet has worsened over the last 65 years. The next generation of Tibetans, our future, are held in so-called colonial boarding schools. Schools where they re-educate over 1 million Tibetan children by the age of 4, so they lose every connection to their heritage and their home. Can you imagine how it must feel to be an Amala and seeing how your child is taken away, not having even one single chance or power to prevent this? And the last crackdowns of peaceful protests in Dege showed us once again how the Chinese government is suppressing us Tibetans in our own home. Over thousands Tibetans and monks and lay people have protested to stop the forced relocation of their home due to the construction of a massive dam project by the Chinese government. These Tibetans have risked their own life just to show the world what is going on in Tibet. I therefore see it as our duty as Tibetans in exile to spread the word from our people in our home to the West and call on action right now. Especially the youth, I call them to be active, be involved in our freedom movement, and step on the steps of our grandparents and parents who have done a lot for our movement. Our gathering today is not only the commitment to amplify Tibetan voices, but also to highlight the importance of gender equality in the pursuit of justice within the Tibetan community. So let's act now, raise our voices, and let's all strive together for a world where Tibet is free. བོད་རྒྱལ་ལོ། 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 ཐུགས་རྗེ་གནང་། ཐུགས་རྗེ་གནང་། So next I will read the statement of Tibetan Women's Association on the 65th anniversary of the Tibetan Women's Uprising Day on 12th March 2024. Today, the Tibetan Women's Association commemorates the 65th anniversary of National Tibetan Uprising Day, March 12, 1959, is a watershed moment in Tibetan women's history when they united together to protest the Chinese government's ruthless repression in the capital of city of Lhasa, outside Potala's palace on the Drepung Yulka grounds. The groups of women led by Pamo, the martyr Kusala, took to the stage alongside hundreds of Tibetan women to oppose Chinese Communist government unlawful annexation of Tibet. Hundreds of Tibetan women were killed in ruthless repression during the uprising, and many more were arrested, imprisoned, tortured, and beaten without trial. We stand in solidarity with all these martyrs and their great sacrifices. One of the most important days in our Tibetan history in March 12, 1959, as we marked 65 years of Chinese Communist Party persecution, we recognize the honor of women all over the world who have made significant sacrifices to maintain our culture, identity, and independence. We also pay our respect to those who continue to suffer under the oppression of Chinese communists. We have a responsibility to ensure that their hopes of reuniting the exiled and Tibetan peoples are achieved. The periods of transition for TWA, Tibetan Women's Association, followed the uprising when many Tibetans were forced to live in exile. On the 10th September 1984, with the blessing of His Holiness the Dalai Lama, the Tibetan Women's Association was officially reinstated with 12 branches throughout India. Today, the Tibetan Women's Association has 58 regional chapters and over 20,000 members in and outside Tibet. Our association has been very vocal about the political situation in Tibet and in an active advocate of the human rights of Tibetans in Tibet as well as in exile. On this historic day, we, the Tibetan Women's Association, thanks our martyrs, elders, present and future generation of their struggles and hardship, so that we can continue the pledge taken by those brave sisters to achieve freedom in Tibet and heroism in exposing the numerous atrocities perpetrated upon Chinese Tibetan people. After 65 years of occupation, Tibet today is still in shambles. The people are silenced violently. There is no freedom of faith. The developmental and economic plans introduced by the states do not benefit the Tibetan people. They are still punished for raising their voices for human rights and are subjected to gender-specific tortures. The situation in Tibet is deteriorating with an intensifying crackdowns and systematic repression of Tibetans. The repercussions are clear in the ongoing spate of self-immolations. 169 Tibetans in Tibet have set themselves on fire, demanding the returns of His Holiness the 14th Dalai Lama to Tibet and Tibetan freedoms. Since their receptions in 2016, the colonial boarding schools, which the government refers so as education and training centers, have been a source of contention. It is crucial to keep in mind that the Chinese government's practice towards Tibet have long been criticized for violating human rights and for being an attempt to indoctrinate people into politics and culture. Culture genocide in Tibet by the Chinese government led to destruction of numerous monasteries and countless sacred scriptures, as well as forcing many monks and nuns to disrobe and renounce their monastic vows. The Tibetan plateau is now facing great danger from major environmental degradations, which is both human-made and natural. However, various environmental challenges on the Tibetan plateaus are due to human-induced factors, many specifically through series of unplanned development policies by China and India in Tibet. Tibet, often referred as in third pole due to its massive ice fields and glaciers, is indeed at risk from hydroelectricity power dam project. The construction of hydroelectricity dam on the Drichu River in Kham Dege, eastern Tibet, has just come to light, posing a threat to the homes, livelihoods, and cultural heritage of the population of six monasteries and two communities. Local villagers and monks were observed kneeling down and pledging the authorities to halt the project, which resulted in the detention of more than 1,000 Tibetans, including monks. The construction of dam in the Tibet not only threatened the local Tibetan community, but have severe environmental consequences. It disturbs river ecosystem, alters natural water flow patterns, and can lead to the loss of biodiversity. Many of Asia's major rivers, their water from melting glaciers in Tibet, and changing these flows might have a significant effect on areas downstreams. If world does not pay attention to the major destruction caused by the China in Tibet, the future of Asia will be in great disaster. We urge the international community and leaders to join us in opposing the construction of the dam and demanding an immediate action to halt its progress. We stand in solidarity with the Tibetan people in Dege County of their courage and resilience demonstrated through their protests. With more international communities and leaders firmly supporting and working together the Tibet cause, Tibetan Women's Association is extremely grateful for the many opportunities it has provided to raise awareness of predicament facing Tibetans on the global scale. The time has come for the entire world to demonstrate that human rights abuses, no matter whether they occur, are unacceptable. Now it is the moment for the entire world to unite together against the global trend. Human rights situation in the states seized by China would deteriorate further if international pressure is not applied to hold China's responsibility. We commemorate this day with the deepest of hopes for human rights, peace, and freedom in Tibet and other regions of the world where peace is held hostage by brutal regimes of the communist governments. With the affirm of our full faith in the leadership of His Holiness the Dalai Lama, long live His Holiness the Dalai Lama, and may the Tibetan people be soon united in Tibet. བོད་རྒྱལ་ལོ། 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 དེ་རྗེས་ལ་སྲིད་བོད་མཛའ་འབྲེལ་ཚོགས་པ་གི་སྐུ་ཚབ་ནས་གསུང་བཤད་གནང་གི་ཡིན། So I would request. Hello. ད་རེས་ཕེབས་པའི་རིགས་ཁོངས་མཁན་རིན་པོ་ཆེ། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ཚོགས་གཙོ། དེ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་ཚོགས་གཞོན་རྣམ་པ། དེར་ཡོད་པ་བོད་མི་ཚོ་དང་བོད་ཀྱི་ཚོགས་པ་ཚོ་ཚང་མ་ལ་འཚམས་འདྲི་ཞུ། ད་ངས་འཇར་མན་ཐོག་བཤད་ཀྱི་ཡིན་པ། Liebe Landsleute, liebe Freunde des tibetischen Volkes, liebe Zuhörer, in Gedenken an den 12. März 1959, wo tausende tibetische Frauen durch die Straßen von Lhasa marschierten, um gegen die chinesische Besetzung zu demonstrieren, spreche ich zu Ihnen. Meine Rede richtet sich vor allem an all jene, die nicht mit dem Schicksal des tibetischen Volkes vertraut sind. Nicht genug, dass unsere Heimat 1959 vom chinesischen Regime annektiert wurde. Die chinesische Kommunistische Partei begeht in unserer Heimat Ethnozid und Umweltzerstörung. Die Menschenrechtssituation ist im seit über 60 Jahren besetzten Tibet prekär. Einschränkungen in der Glaubensfreiheit, der Ausübung der eigenen Kultur, insbesondere Gebrauch der eigenen Sprache, der freien Meinungsäußerung, der Versammlungsfreiheit und die elektronische Überwachung grenzt das Leben der Tibeter stark ein, diktiert ihren Alltag und schürt Angst. Seit der Besetzung wurden über 6000 Klöster zerstört. Mit dieser Zerstörung, der erbarmungslosen Indoktrinierung von Nonnen und Mönchen und der Diffamierung seiner Heiligkeit des 14. Dalai Lama versucht die Kommunistische Partei Chinas, den tibetischen Buddhismus zu sinisieren. Die Gesellschaft für bedrohte Völker hat im Januar 2023 auf die Absicht der chinesischen Regierung, den Nachfolger seiner Heiligkeit, dem Dalai Lama, in ihrem Interesse zu bestimmen, hingewiesen und dabei folgende Aufforderung gemacht: Deutschland, Europa und all jene Staaten, denen Religionsfreiheit etwas bedeutet, müssen Xi Jinping unmissverständlich klarmachen, dass sie eine Einmischung des chinesischen Staates in die Nachfolge des 14. Dalai Lama nicht akzeptieren werden. Rund eine Million tibetischer Kinder wurden von den Behörden in den letzten Jahren systematisch von ihren Eltern und Großeltern getrennt und in staatlichen Internaten sinisiert. Und mit dem Ziel, dass sie ihre tibetische Identität und Kultur vergessen. Berichten zufolge werden Tibeter gezwungen, eine Anti-Betrugs-App auf ihren Telefonen zu installieren, welche sie vorgeblich vor betrügerischen Aktivitäten im Cyberspace schützen soll, aber in Wirklichkeit sie kontrolliert. Denn durch die Software kann auf sensitive persönliche Daten zugegriffen und es können bestimmte Funktionen kontrolliert werden. Damit wäre zum Beispiel der Zugang zu Fotos oder die Aufzeichnung von Gesprächen möglich. Die Ausbeutung von wertvollen Bodenschätzen wie Chrom, Kupfer, Borax, Uran und Lithium hinterlässt enorme Umweltschäden und Nomaden werden zwangsumgesiedelt. Das wohl größte Lithiumvorkommen in Asien liegt in abgelegenen Gebieten von Kham und Amdo. Denken Sie daran, auch wenn Sie der Ansicht sind, dass Tibet Sie nichts angeht. Vielleicht steckt Lithium aus Tibet in Ihrem Mobiltelefon, in der Batterie Ihres Elektrofahrzeuges oder in den Solarzellen Ihrer Photovoltaikanlage. Weiter werden die Quellen der größten Flüsse Asiens, welche in Tibet entspringen, entsprechend den Wünschen der chinesischen Regierung gesteuert. Beim jüngsten Staudammprojekt in Osttibet kam es zu 1000 Verhaftungen. Die Proteste richteten sich gegen den geplanten Bau des Gangtu-Dammes am Richu, der einer der Zuflüsse des Yangtze-Flusses ist. Für diesen Damm würden die Bewohner von zwei Dörfern zum Umzug gezwungen und sechs Klöster überflutet. Darunter befindet sich das Wonto-Kloster mit alten Wandmalereien aus dem 13. Jahrhundert. Die Fleischproduktion, insbesondere von Yaks und Schafen, soll in Tibet gesteigert werden. Anstatt lebenslang auf Weideland frei zu grasen, werden Tiere in ihrer ersten Lebensphase in Lastwagen in Mastzentren gefahren. Dort erhalten sie in Boxen entsprechende Ernährung, um möglichst rasch maximale Gewichtszunahme vor dem Schlachten zu erhalten. Laut Plan sollen Schafe nicht länger als 12 Monate und Yaks nicht länger als 24 Monate leben. Neben großen Schlachthöfen sieht der Plan auch die Entwicklung von Verpackungsanlagen und Kühlketten zum Abtransport vor. Folgen sind CO2-Emissionen und Methanausstoß und die Degradierung der Nomaden zu Produktionsarbeiter. Wenn Ihnen die Einhaltung von Menschenrechten und die Erhaltung unserer Umwelt am Herzen liegen, schauen Sie nicht weg, hören Sie zu und solidarisieren Sie sich mit uns. Informieren Sie sich und klären Sie andere auf. Tibet braucht Ihre Unterstützung und Ihre Stimme, damit das Leiden in Tibet ein Ende hat. Wir werden nicht locker lassen und die Welt weiterhin unbeirrt darüber aufklären, welches Unrecht im besetzten Tibet begangen wird. All den Menschen, Politikern und Organisationen, die uns in unserem Kampf um Gerechtigkeit, Menschlichkeit und Erhaltung der Umwelt begleiten, danken wir aus tiefstem Herzen. Möge die Gerechtigkeit und das Gute siegen. Lang lebe seine Heiligkeit, der Dalai Lama. བོད་རྒྱལ་ལོ། ཐུགས་རྗེ་གནང་། སུད་བོད་མཐུན་སྒྲིལ་ཚོགས་པའི་གི་ཚོགས་གཞོན་ལྷ་དབང་ནོར་བུ་ཁ་སང་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དེའི་གཞུག་གུ་ལ་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་དབྱིངས་ལགས་ལ་ཐུགས་རྗེ་གནང་གཏམ་བཤད་གནང་རོགས་གནང་ཞུ་ཡས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ད་རེས་དེ་བུད་མེད་ཀྱི་ལོ་65་འཁོར་བའི་སྒེར་ལངས་འདི་གི་དུས་དྲན་དེ་ལ་ཕེབས་ཡོད་པའི་གི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་སྐྱབས་གནས་དགེ་འདུན་གྱི་སྡེ། ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ། ས་གནས་གཞོན་ནུའི་ཚོགས་གཙོ། རྒྱུན་ལས་རྣམ་པ། དེ་བཞིན་གྱི་བུད་མེད་གཅིག་པོ་མིན་པའི་ང་རང་ཚོ་གི་བུ་ཚོ་གིས་འདུག་རྒྱབ་སྐྱོར་གནང་བྱས་ནས་ཕེབས་མཁན་ཡོངས་ལ་དང་བོད་ཕྱི་ནང་ཡོངས་ལ་ཡོད་པའི་གི་ང་རང་ཚོ་གི་རྩམ་ཟན་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ད་རེས་ཀྱི་ཉིན་མོ་དེ་ལ་སྐྱོ་བའི་གི་ཉིན་མོ་གཅིག་གི་རེད། ཡིན་ནའི་ང་ཚོ་འདུག་འཛོམས་ཐུབ་ཡ་དེ་ལས་ཀྱི་ཨ་ནི་འདུག་ཐུབ་པ་དེ་ལས་ཡིན་ནའི་སོ་སོའི་གི་ཐོག་ནས་ཡང་དགའ་ཚོར་གཅིག་དང་མང་པོ་གཅིག་འཛོམས་ཡོང་དུས་ཙ་ནས་འགྲིག་ག་བསམ་ཡ་གཅིག་གི་ཡོང་གི་འདུག་ཨ་ནི་འཚམས་འདྲི་ད་ཞུས་ན་འགྲིག་གི་ཡོད་མེད་གང་ཞིག་འཚམས་འདྲི་གཅིག་གི་ཞུས་ཆོག་པ་ཞིག་ལོ་65འི་གོང་ལ། ཕྱི་ཟླ་3་པའི་ཚེས་10་ཉིན་མོ་དེ་ལ་༸གོང་ས་མཆོག་གི་སྐུའི་སྲུང་སྐྱོབ་ཀྱི་ཆེད་དུ་དང་། བོད་བསྟན་པ་ཆབ་སྲིད་གཉིས་ཀྱི་སྲུང་སྐྱོབ་ཀྱི་ཆེད་དུ་མི་མང་ཚོ་གིས་སྒེར་ལངས་གནང་པའི་གི་ཉི་མ་གཅིག་གཉིས་ཀྱི་རྗེས་ལ་བོད་ནང་གི་བུད་མེད་དཔའ་མོ་རྣམ་པ་ཚོས་ཀྱིས་སོ་སོའི་གི་སྲོག་ལ་ཐུགས་ཁྲལ་ཁྱོན་ནས་མེད་པའི་གི་ཐོག་ནས་འདུག་བྱས་ནས་སྒེར་ལངས་གནང་ཡོད་རེད། ད་ང་ཚོ་ད་རེས་ཀྱི་ཉིན་མོ་དེ་སྲུང་བརྩི་ཞུ་དུས་ཙ་ནས་བསམ་བློ་གཅིག་འཁོར་གྱི་འདུག་ཁོ་རང་ཚོ་གི་དུས་སྟོན་གནང་དུས་ག་འདྲས་ཅིག་གནང་ཡོད་ན། མི་འཛོམས་ཆེན་པོ་ནི་བྱུང་ཡང་གྲོས་བསྡུར་གནང་ཡ་ད་དེ་འདྲས་བྱས་ནས་ཁ་པར་མེད་དུས་ཙ་ནས་ཡོང་གི་མ་རེད་བ། དེ་བཟོས་དུས་ཙ་ནས་དཔའ་མོ་བཞི་ལྔ་ཅིག་གིས་འཛོམས་བྱས་ནས་ང་ཚོ་སང་ཉིན་ཁྲོམ་དུ་གསུངས་ཡོད་ཀྱི་རེད། ཨ་ནི་དེ་གས་དུ་གོ་བ་དང་བུད་མེད་དཔའ་མོ་དེ་གས་ཀྱི་ཆ་ཚང་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འདུག་བྱས་ནས་ཡ་སྒེར་ལངས་འདི་གོ་སྒྲིག་གནང་ནས་འཛམ་གླིང་ནང་ལ་བོད་ཀྱི་བུད་མེད་ཟེར་དུས་ཙ་ནས་རྒྱབ་ལོགས་ལ་བསྡད་མཁན་མིན་པ་མདུན་ལ་མཆོང་དགོས་དུས་མཆོང་མཁན་ཡིན་པ་གཅིག་དཔེ་མཚོན་གཅིག་ང་ཚོ་གི་འདུག་ང་རང་ཚོ་གི་རྒན་པ་ཚོ་གི་འདུག་བཞག་གནང་ཐུབ་ཡོད་རེད། བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡིན་ནའི་བུད་མེད་མང་པོ་གཅིག་གིས་ཐུགས་འགན་ཆེ་ཆུང་འདྲ་མིན་ཅིག་བཞེས་བྱས་ནས་ཚོགས་པའི་ནང་ལ་ཡིན་ནའི་ཚོགས་པ་མིན་པའི་ཕྱི་ལ་ཡིན་ནའི་སོ་སོའི་ནང་ལ་ཡིན་ནའི་ཨ་བ་གསོ་སྐྱོང་གི་ཐོག་ནས་ཡིན་ནའི་གང་བྱས་བོད་ཀྱི་རྩ་དོན་གྱི་ཆེད་དུ་བོད་ཀྱི་ཆབ་སྲིད་ཀྱི་ཆེད་དུ་བོད་ཀྱི་སྐད་ཡིག་རིག་གཞུང་གི་ཆེད་དུ་སོ་སོ་སོ་གི་ ཨིན་ཇིའི་ཚིག་བེད་སྤྱོད་བཏང་ཆོག་པ་ཅིག་ཀོན་ཊི་བིའུ་ཤན་གནང་ཡོད་རེད། དེ་ག་ཚང་མ་ལ་རྗེས་སུ་ཡི་རང་ཡོད། ཡིན་ནའི་ད་རིང་ང་ཚོ་འདུག་འཛོམས་དུས་ཙ་ནས། ད་བོད་ནང་གི་བོད་མི་གི་དཔའ་མོ་ཚོ་གིས་གནང་པའི་དེ་དྲན་གསོ་ཅིག་གནང་གི་ཡོད་དུས། ད་རང་གོང་ནས་ད་ལྟ་ས་གནས་བུད་མེད་ཚོགས་པ་ཚོགས་གཙོ་གིས་དཔའ་མོ་ཀུན་བཟང་ལགས་ཀྱི་མཚན་བོས་གནང་སོང་། མང་པོ་ཅིག་གིས་མཁྱེན་གྱི་ཡོད་མེད་ཤེས་ཀྱི་མེད། ལོ་གཉིས་གོང་ལ་ང་རང་ཚོ་གི་དཔའ་མོ་ཆབ་སྲིད་བཙོན་ཟུར་མང་པོ་བུད་མེད་ཚོ་གི་མཚན་འབོད་རྒྱུ་བྱུང་། དཔའ་མོ་ཀུན་བཟང་ལགས་ཡིན་ནའི་རིག་གནས་གསར་བརྗེའི་སྐབས་སུ་ཕྱི་ལོ་1970་དུས་པ་ལ། ད་དེ་དུས་ཙ་ནས་དངོས་གནས་ཀྱི་བསད་གཏུབ་བྱེད་ཀྱི་དུས་ཚོད་དེ་འདྲའི་ཅིག་ག་ལས་བཙོན་ཁང་ནང་ལོགས་ལ་ཨ་ནི་ངོ་རྒོལ་གནང་བྱས་ནས་བཙུན་མ་ཆ་ཚང་གིས་ཨ་ནི་གདོང་ལེན་གནང་བྱས་ནས་ངོ་རྒོལ་གནང་ཡོད་རེད། དེ་སྲིད་དུ་ང་རང་ཚོ་དེ་ཕྱིའི་རྒྱལ་ཁབ་ལ་འདུག་སེ་རང་དབང་ལ་བཞུགས་དུས་ཙ་ནས་ངོ་རྒོལ་གནང་ཡས་དེ་གའི་དེ་ད་ལས་སླ་པོ་ར་ཅིག་རེད། དེ་ཚོའི་དཔའ་མོ་དེ་གའི་ང་ཚོ་དྲན་གསོ་ཞུས་བྱས་ནས། ཨ་ནི་ད་བར་དུ་གནང་མཁན་བོད་ནང་ལ་ཡིན་ནའི་རེད། བཙན་བྱོལ་ནང་ལ་ཡིན་ནའི་རེད། དེ་གས་ཀྱི་གནང་བྱས་ནས་ང་ཚོ་དེ་བར་དུ་སླེབས་ཡོད་པའི་གི་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གཞི་བཟུང་གིས་ང་ཚོ་མ་འོངས་ལ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་ཀྱི་བསྟན་པ་ཆབ་སྲིད་ཆེད་དུ་ཕྱག་ལས་གནང་གི་ཡིན་གསུང་ཡས་ཀྱི་དམ་བཅའ་གཅིག་ང་ཚོ་གི་ད་རིང་ཉིན་མོ་དང་གསུམ་བཅུ་དུས་དྲན་ཉིན་མོ་ལ་བཞེས་གནང་གི་ཡོད་རེད་བསམ་གྱི་འདུག་བཞེས་དགོས་ཀྱི་རེད་བསམ་གྱི་འདུག་འདིའི་རྗེས་ལ་ངས་ཨིན་ཇི་ནས་ཚིག་གཅིག་གཉིས་ཅིག་ཞུ་ཆོག་པ་ཅིག As we gather here today to commemorate the 65 years of Tibetan Women's Uprising Day on 12th March 1959, those brave souls, those brave women who has dared to give up and sacrifice their life, their livelihood, to speak against the tyranny and the torture that China was meeting to our brothers and sisters. So we commemorate this day today and we pledge to those who have sacrificed their lives that we, the women of Tibet who are living outside Tibet, who has some freedom, will work hard to ensure that till Tibet will be free, we will unitedly work hard and ensure that the lives sacrificed by our brave women will not go in vain. ཐུགས་རྗེ་གནང་། མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་སྐུ་བརྒྱ་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་ལམ་ཞུ་གི་ཡོད། བོད་རྒྱལ་ལོ། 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 We demand human rights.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  Let His Holiness the Dalai Lama. Let His Holiness the Dalai Lama. Let His Holiness the Dalai Lama. China, China, China. China, China, China. China, China, China. Tibet belongs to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 . བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་བོད་ནས། རྒྱ་དམར་བོད་ནས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚོགས་གཙོ་ཀརྨ་ཆོས་སྐྱིད་ལགས། ཨ་ནི་དེའི་གཞུག་གུ་ལ། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་ནས་ཨ་ནི་གསུང་བཤད་ཞིག་གནང་རོགས་གནང་ཞུ། དེ་རིང་འདི་གར་ཆིབས་བསྒྱུར་གནང་བའི་ཨ་ནི་སུད་སི་དང་ལིག་ཏེན་སི་བོད་རིགས་ཚོགས་པའི་ཚོགས་གཙོས་གཙོས་པའི་ཨ་ནི་འདི་འདུས་ཚང་མ་ལ་མིང་རེ་རེ་བྱས་ནས་སྨོས་མ་དགོས་པའི་ཐོག་ནས་ཨ་ནི་འདིར་འདུས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ཨ་ནི་འཚམས་འདྲི་ཞུ་ཡ་ཡིན། སྤྱིར་བཏང་ང་ཅིག་ག་ཚོད་ངས་དང་པོ་ལས་སྐད་ཆ་དེ་འདྲ་བཤད་དགོས་ན་ཨ་ནི་བཤད་རོགས་ཞེས་ཟེར་བའི་འབོད་སྐུལ་ཞུས་ན་ཡག་པོ་འདུག་ང་དམིགས་བསལ་གྱི་སྐད་ཆ་བཤད་ཡ་གྲ་སྒྲིག་གང་ཡང་མ་བྱུང་། དེ་ཡིན་དུས་ཙམ་པ་ལ་ཡིན་ན་ཡང་ད་སོ་སོ་ལ་བོད་པ་ཅིག་ཡིན་པ་དང་སོ་སོ་མི་རིགས་ཀྱི་གནས་སྟངས་ག་རེ་ཡིན་པ་དེ་ཧ་གོ་གི་ཡོད་པ་ཡིན་ཙང་། ཨ་ནི་དེ་འདྲའི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཞུ་ཆོག་པ་ཞིག་ཞུ་ཡ་ཡིན། དེ་རིང་གི་ང་ཚོ་དུས་དྲན་སྲུང་བརྩི་ཞུ་བ་དེ། ཨ་ནི་བོད་ཀྱི་བུད་མེད་རྣམས་ཀྱིས་རྒྱ་ནག་གི་སྲིད་གཞུང་གི་ཐོག་མ་སྐྱག་རྫུན་བཤད། བར་དུ་བཙན་ཤེད་བྱས་ནས་ རང་ལ་མ་ཐོབ་པའི་བོད་ཀྱི་གནོན་ཤུགས་གཉིས་དེ་སོ་སོ་དབང་ཐབས་བྱེད་པའི་གི་སྒོ་ནས་བཙན་གནོན་བྱས་པ་ལ། ཨ་ནི་བོད་ཀྱི་བུད་མེད་རྣམས་ཀྱིས་མ་སྐུལ་དང་བླངས་ཀྱི་ཐོག་ནས་རང་གི་མི་རིགས་དང་རྒྱལ་ཁབ་དང་རིག་གཞུང་གི་ཆེད་དུ་དཀའ་ལས་བརྒྱབ་ནས་རྒྱ་དམར་ལ་ངོ་རྒོལ་བྱེད་པའི་གི་དུས་ཆེན་ཁྱད་པར་ཅན་ལ་སྲུང་བརྩི་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་དེ་རིང་དུས་ཆེན་དེ་དང་ལྡན་པའི་སྒོ་ནས་སྐད་ཆ་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་གི་ཐོག་མ་དམིགས་ཡུལ་ནོར་འཁྱོག་འགྲུབ་ཡ་མེད་པ་ཞིག་བསམ་བློ་བཏང་ནས། འཆར་གཞི་ལུགས་དང་མི་མཐུན་པ་དང་དངོས་པོ་གནས་ཚུལ་དང་མི་མཐུན་པ་ཞིག་ལག་ལེན་བགྱིས་པའི་ཐོག་ནས་བོད་ས་བཙན་འཛུལ་བྱས་པ་རེད། ད་ལྟ་འདུག་སེ་ཕར་བལྟས་པ་ཡིན་ན། བོད་ས་དེ་ཡོངས་སུ་རྫོགས་པ་རྒྱ་མིས་མནན་བསྡད་པ་ཅིག་དང་རྒྱ་མིས་བཟུང་བསྡད་པ་འདྲ་བོ་ཅིག་ཡོད་རེད། དེ་ནི་ཡིན་ན་ཡང་རྩ་བ་ཉིད་ནས་དེ་འདྲ་ཆགས་ཡོད་མ་རེད། ད་ལྟའི་དུས་ཚོད་ལ་ང་ཚོ་བོད་མི་ས་ཡ་དྲུག་དེ་འཛམ་བུ་གླིང་གི་ས་ཆ་ནང་ལ་མ་ཁྱབ་པ་མེད་པ་དེ་སླེབས་བསྡད་ཡོད། འཛམ་གླིང་མི་མང་གིས་ང་ཚོ་བདེ་སྡུག་མཁྱེན་ཐུབ་ཀྱི་ཡོད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་འོག་ལ་ཡོད་པའི་གི་མི་མང་ས་ཡ་མང་པོ་ཡོད་རེད། སྔས་མ་ཡིན་ན་གུང་ཁྲན་ཏང་གིས་ང་ཚོ་བོད་ཀྱི་གནས་སྟངས་དང་མི་རིགས་ཀྱི་རང་བཞིན་ཚང་མ་ལ་མི་མང་ལ་མགོ་སྐོར་བཏང་ཡག་གི་ཆེད་དུ་བོད་དེ་ཆེས་ཀླ་ཀློ་དང་ཆེས་གདུག་རྩུབ་དང་ཆེས་མུན་ནག་གི་རང་བཞིན་ཅན་གྱི་མི་རིགས་ཅིག་རེད། རྒྱལ་ཁབ་ཡུལ་ཁམས་ཅིག་རེད། འགྲེལ་བཤད་བརྒྱབ་ཡོད་རེད། མི་མང་མང་པོ་ཅིག་གིས་བདེན་པ་བརྩིས་ཡོད་རེད། ཡིན་ན་ཡང་དེ་རིང་ཁ་སང་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་ཡོད་ཟེར་བསྡད་མཁན་གྱི་མི་རིགས་56་གི་རང་བཞིན་དུ་གྱུར་པའི་མི་འབོར་ས་ཡ་སྟོང་ཕྲག་མང་པོ་ཡོད་བསྡད་པའི་ནང་ལ། བརྒྱ་ཆ་མང་ཆེ་བས་ཀྱི་བོད་པ་ཟེར་བ་དེ་ག་འདྲས་ཅིག་ཡིན་པ་དང་། སྔ་མ་སྔ་མའི་ལོ་རྒྱུས་ཀྱི་ཐོག་ནས་ག་འདྲས་ཅིག་བྱུང་ཡོད་པ། མི་རིགས་དེ་གི་ཁྱད་ཆོས་ག་འདྲས་ཅིག་ཡིན་པ། ཡུལ་ཁམས་དེ་ལ་ཐུན་མོང་མིན་པའི་ཁྱད་ཆོས་ག་རེ་ཡོད་པ་ཚང་མ་ཧ་གོ་གི་ཡོད། དེ་ཡོད་རེད། དེ་རྒྱ་ནག་གུང་ཁྲན་ཏང་གི་སྲིད་བྱུས་འཛིན་སྐྱོང་བྱེད་མཁན་གྱི་དབུ་ཁྲིད་རྣམ་པས་ཧ་གོ་དགོས་ཀྱི་རེད་ལ། འཛམ་གླིང་མི་མང་རྣམས་ཀྱིས་ཡང་ཧ་གོ་དགོས་ཀྱི་རེད་དྲན་འདུག་དེ་ཡིན་དུས་ཙམ་པ་ལ་གནས་ཚུལ་དེ་ཚོའི་ཐོག་ནས། ད་ལྟ་བར་དུ་ལ་རྒྱ་མི་གིས་བོད་ཀྱི་ཐོག་ལ་ལག་བསྟར་བྱེད་བཞག་པའི་གི་སྲིད་བྱུས་ཚང་མ་ལོ་ནོར་བསྡད་པ་དེ་ཧ་གོ་ན་ཡག་པོ་ཡོད་རེད་དྲན་འདུག་ངས་དཔེ་མཚོན་ཅིག་ཞུ་གི་ཡིན། ང་ཚོ་བཙན་བྱོལ་བོད་མིའི་གི་སྐུ་ཚབ་ཚོགས་པ་བོད་ལ་མ་སླེབས་ཀྱི་སྔོན་དུ་ཚུན་ཆོད་ལ་རྒྱ་ནག་གུང་ཁྲན་ཏང་གིས་ཐབས་ཤེས་ཡོད་རྒུ་ཅི་སྒྲུབ་བཏང་ནས་བོད་མི་མང་གི་བསམ་བློ་འགྱུར་བ་བཏང་ཡག་དང་། ཨ་ནི་བསླུ་བྲིད་བྱེད་ཡག་གི་དོན་དུ་ཐབས་ཤེས་ཡོད་རྒུ་ཅི་སྒྲུབ་བཏང་ནས་ཁོ་རང་ཚོ་གི་ཡག་པོ་ཆགས་འདུག་ང་རང་ཚོའི་བསམ་པ་ནང་བཞིན་ཞིག་ཁོ་ཚོ་འགྱུར་བ་བཏང་ཤོག་དྲན་ཡོད་རེད། སྐུ་ཚབ་ཚོགས་པ་བོད་ལ་དང་པོ་ཕེབས་པའི་སྐབས་སུ། ཁྱེད་རང་ཚོ་གིས་ཏཱ་ལའི་བླ་མའི་སྐུ་ཚབ་བོད་ལ་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་གིས་རྡོ་མ་ཤོར་ཨ། ཐུག་ཤ་མ་རྒྱག་ཨ་ཁོ་ཚོ་ལ། དེ་ནི་ཁོ་ཚོ་དེ་འདྲས་ཀྱི་སྐད་ཆ་བཤད་ཡོད་རེད། ཡིན་ན་ཡང་སྐུ་ཚབ་ཚོགས་པ་བོད་ལ་སླེབས་དུས་ལ། བོད་ནང་ལ་ཡོད་པའི་བོད་མི་དེ་ཚོ་ག་འདྲ་བྱས་ཡོད་རེད། དེ་འདྲའི་སྟེང་ནས་ཁོ་ཚོ་གིས་ཧ་གོ་ཡོད་རེད། ང་ཚོ་ད་ལྟ་བར་དུ་བོད་མི་རིགས་ལ་མགོ་སྐོར་བསླུ་བྲིད་ཀྱི་ཐོག་ནས་བསླབ་བྱ་རྒྱག་བཞག་རྒྱུ་དེ་ཕན་ཐོགས་སྐར་མ་5་བྱུང་མི་འདུག་ཁོ་ཚོ་རང་འཇགས་བསྡད་དེ་དེ་དུས་གཅིག་ཧ་གོ་ཡོད་རེད། ད་ལྟའི་གནས་སྐབས་ལ། རྒྱ་ནག་གུང་ཁྲན་ཏང་གིས་ཕྱི་ལ་བལྟས་ན་འཛུགས་སྐྲུན་དང་། དཔལ་འབྱོར་ལ་སོགས་པའི་སྒོ་ནས་ནི་ཁྲ་ཁྲ་ཟིང་ཟིང་གི་སྒོ་ནས། འཛམ་བུ་གླིང་གི་མི་མང་དེ་ན་ཨོ་བོད་ཡར་རྒྱས་ཕྱིན་ཤག་བསམ་བསམ་ཞིག་བཟོ་བཞག་ཡོད་རེད། ཡིན་ན་ཡང་། ང་ཚོ་བོད་ཀྱི་མི་རིགས་ཀྱི་སེམས་པའི་ནང་ལ། གཏོར་བཤིག་ཚད་ལས་བརྒལ་བ་བཏང་བཞག་ཡོད། དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཚོ། རྒྱལ་བ་ཐམས་ཅད་མཁྱེན་པ་དེ། བོད་མི་རིགས་ཀྱི་བླ་སྲོག་ཡིན། བོད་མི་རིགས་ཀྱི་མཚོན་དོན་ཡིན། རིག་གཞུང་གི་སྣེ་ཁྲིད་ཡིན། ཆོས་ལུགས་ཀྱི་སྣེ་ཁྲིད་ཡིན། ཆབ་སྲིད་ཀྱི་སྣེ་ཁྲིད་ཡིན། དེ་འདྲས་ཀྱི་རྩ་ཆེན་པོ་ཅིག་ཡོད་པ་དེ། ང་ཚོ་གི། ཁོང་གི་བཀའ་མོལ་དངོས་སུ། བོད་ལ་ཡོད་པའི་བོད་མི་རྣམས་ཀྱིས་ཁོང་གི་བཀའ་སློབ་དངོས་སུ་ཉན་ཡ་ཕར་བཞག་ཁོང་གི་སྐུ་པར་ཙམ་ཡང་མཐོང་ས་མེད་བཟོས་བཞག་ཡོད་རེད། དེ་འདྲའི་བཟོས་བཞག་པ་དེ་རྒྱ་ནག་མི་རིགས་ཀྱིས་བོད་ལ་གདུག་རྩུབ་དང་མནར་གཅོད་གཏོང་བའི་ནང་གི་ཚད་མཐོ་ཤོས་དེ་དེ་ཡིན། དེ་ལས་ལྷག་པ་ཞིག་བྱེད་ཡ་མེད། བོད་མི་ཚང་མ་སྐེ་བཏུམ་ནས་བསད་བཞག་པ་ཡིན་ན་ཡང་། དེ་ལས་སྡུག་ཏུ་བྱེད་ཡ་མེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ང་ཚོ་གང་ཟག་ཕལ་པ་ཅིག་མ་རེད། ང་ཚོ་ཚེ་འདི་གི་དཔོན་པོ་རེད། ཕྱི་མའི་ལམ་སྣ་འདྲེན་གྱི་བླ་མ་རེད། དེ་འདྲའི་གི་དབུ་ཁྲིད་ཅིག་ལ་དེ་འདྲའི་བྱས་པ་དེ་རྒྱ་ནག་གུང་ཁྲན་ཏང་གི་རྩ་བ་ཉིད་འགྲིག་ཡོད་མ་རེད། བོད་མི་རིགས་ཀྱི་སེམས་ཁོང་དང་མི་མཐུན་པའི་གི་སྒོ་ནས་སོ་སོ་གི་དངོས་གནས་དྲང་གནས་ཀྱི་བོད་དེ། རྒྱ་ནག་གུང་ཁྲན་ཏང་གི་མི་རིགས་ཀྱི་ཆ་ཤས་སུ་བྱས་ནས་རྒྱ་ནག་གུང་ཁྲན་ཏང་དེ་འཛམ་གླིང་ཐོག་ལ་གོང་ས་སྐྱབས་མགོན་ཆེན་པོ་གིས་གསུངས་པ་ནང་བཞིན་བྱས་ཀྱི་སྟོབས་ཆེན་གྱི་རྒྱལ་ཁབ་ཅིག་དང་། འཛམ་གླིང་ཐོག་ལ་དབུ་ཁྲིད་ཐུབ་མཁན་གྱི་མིག་དཔེ་བཟང་པོ་གཏོང་ཐུབ་མཁན་གྱི་རྒྱལ་ཁབ་ཡག་པོ་ཅིག་བྱེད་དགོས་བསམ་གྱི་ཡོད་ན། དེའི་མངའ་འོག་ལ་ཡོད་པའི་མི་རིགས་56་དེ་གའི་སེམས་ཁམས་དང་མཐུན་པ། ཁོ་ཚོ་ལ་དགོས་མཁོ་གང་ཡོད་པ་དེ་སྐོང་ཐུབ་མཁན་གྱི་རྒྱལ་ཁབ་ཅིག་ཆགས་དགོས་རེད། ཡིན་ན་ཡང་རྒྱ་ནག་གུང་ཁྲན་ཏང་ལྟ་བ་གཉིས་ནས་བྱེད་ཐུབ་ཀྱི་ཡོད་མ་རེད། བོད་པ་ལ་ཕར་བཞག་ནས་ཧན་མི་རིགས་ཀྱི་འདོད་པ་ཡང་སྐོང་ཐུབ་ཀྱི་ཡོད་མ་རེད། དེ་ད་ལྟའི་རྒྱ་ནག་དམར་པོ་སྲིད་གཞུང་གི་དབུ་ཁྲིད་རྣམས་ཀྱིས་ཧ་གོ་དགོས་ཀྱི་རེད་དྲན་འདུག་ དེ་ཡིན་དུས་ཙམ་པ་ལ་དེ་རིང་ང་ཚོ་གི་རང་དབང་ལུང་པ་ནས་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ན་རང་དབང་རེད། ཡིན་ན་ཡང་། ད་ལྟའི་དུས་ཚོད་ལ། ཁམས་སྡེ་དགེ་གིས་མཚོན་པའི་ཕོ་གསར་མང་པོ་ཅིག་ལ་བུ་མོ་མང་པོ་འཇུ་དང་འཇུ་བཞིན་པ་རེད། དེ་ཁོ་ཚོ་གིས་ནོར་འཁྲུལ་ག་རེ་བསགས་ཡོད་རེད། རྩ་བ་ཉིད་ནས་བསགས་ཡོད་མ་རེད། ཁོ་ཚོ་རང་གི་ཁྱིམ་དང་བསྡད་ས། ཁང་པ། མི་རབས་ནས་མི་རབས། ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་ནས་བརྒྱུད་བསྡད་ཡོད་མཁན། ཁྱིམ་ཚང་གི་སྡོད་གནས་དང་། དད་པའི་གི་གནས་དེ་གི་དགོན་པ་གཏོར་འགྲོ་དུས་ཙམ་པ་ལ་གཏོར་མི་འགྲོ་རེད་ཞེས། ང་ཚོ་མིའི་ནང་གི་གཉོམ་ཆུང་ཤོས། ཡ་རབས་དང་མཐུན་ཤོས་ཀྱི་ཞུ་བ་རྒྱག་སྟངས་དེ་ག་རེ་རེད། པུས་མོ་ས་ལ་བཙུགས། ཐལ་མོ་གནམ་ལ་བཀན་ནས། མིག་ནས་མཆི་མ་དང་ཁ་ནས་སྨྲེ་སྔགས་བཏང་ནས་ཞུ་བ་རྒྱག་གི་ཡོད་རེད། ཡིན་ན་ཡང་གུང་ཁྲན་ཏང་གིས་ཁོ་ཚོ་དེ་ཚོ་གི་ཁ་ཡ་བྱེད་རྒྱུ་ཕར་བཞག་ནས་དེ་ཚོ་ནང་ལ་བཙན་ཁྲིད་བྱས་ནས་ཁྲིད་དང་ཁྲིད་བཞིན་པ་རེད། ད་དུང་ཁོ་ཚོ་གིས་ག་ལེ་ག་ལེ་བྱས་ནས་ད་ལྟའི་གནས་ཚུལ་དེ་དང་འབྲེལ་བའི་སྒང་མི་མང་པོ་ཟིན་ནས་བཙན་ཁྲིད་བྱས་ནས་སྡུག་སྦྱོང་ཚད་ལས་བརྒལ་བ་བཏང་ཡག་ཉེན་གཏན་འཁེལ་བསྡད་ཡོད་རེད། དེ་ཚོ་རྩ་བ་ཉིད་ནས་ནོར་གི་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ལ་ངས་ད་ལྟ་འབོད་སྐུལ་ཞུ་ཡག་ཅིག་ལ། དངོས་གནས་དྲང་གནས་ཀྱི་རྒྱ་ནག་ད་ནི་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་མཁན་ཡིན་ཟེར་བའི་དབུ་ཁྲིད་དེ་ཚོ་གིས་སོ་སོ་གི་རྒྱལ་ཁབ་དེ་འཛམ་གླིང་གི་ནང་ལ་སྟོབས་ཆེན་གྱི་རྒྱལ་ཁབ་ཅིག་དང་། མི་རིགས་56་གི་འགན་འཁུར་ཐུབ་མཁན་གྱི་རྒྱལ་ཁབ་ཡག་པོ་ཅིག་བྱེད་དགོས་བསམ་གྱི་ཡོད་ན། རྒྱལ་བ་ཐམས་ཅད་མཁྱེན་པའི་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ལམ་སྟོན་གཏོང་བྱ་རྒྱུ་དེ་ང་ཚོ་བོད་གཅིག་པོ་གི་བདེན་པའི་དོན་དག་མ་རེད། རྒྱ་ནག་མི་མང་ས་ཡ་སྟོང་ཕྲག་ཅིག་ཡོད་པའི་བདེ་སྡུག་དང་འབྲེལ་བ་ཡོད་བསྡད་པ་ཅིག་དང་། ང་ཚོ་བོད་མི་རིགས་ཀྱི་བདེ་སྡུག་དང་འབྲེལ་བ་ཡོད་བསྡད་པ། ལྷག་པར་དུ་ཡང་འཛམ་གླིང་འདིའི་ཐོག་ལ་ཡོད་པའི་མི་འབོར་དུང་ཕྱུར་74་ལྷག་ཡོད་བསྡད་པའི་བདེ་སྡུག་དང་འབྲེལ་བ་ཡོད། ངས་གཞན་པ་བཤད་ཀྱི་མེད། མི་རིགས་སྟོབས་ནག་དེ་དང་འབྲེལ་བ་ཡོད་པའི་རྒྱུ་མཚན་ཞིག་བཤད་ཀྱི་ཡིན། ང་ཚོ་བོད་མི་རིགས་ཀྱི་སྔས་མ་སྔ་གི་དུས་ཚོད་ལ་འཛམ་གླིང་འདིའི་ཐོག་ལ་ཨེ་ཤེ་ཡའི་ཐོག་ལ་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་པའི་དུས་ཚོད་བྱུང་ཡོད། ཡིན་ན་ཡང་ང་ཚོ་ཕྱིས་སུ་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཤོར་རེད། ཡིན་ན་ཡང་ང་ཚོ་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་པའི་གི་རིག་གཞུང་ཞིག་མི་རིགས་འདི་གི་ནུས་ཤུགས་དང་འཇོན་ཐང་ཡོད་ཚད་བཏང་ནས་ད་ལྟ་འཛམ་བུ་གླིང་འདིའི་ཐོག་ལ་གྲ་མ་ཆད་གྲོས་མ་ཉན་པའི་ཐོག་ནས་སྐྱེས་བཞག་ཡོད། འདི་འཛམ་གླིང་མི་མང་ཚང་མའི་གི་བདེ་སྡུག་དང་འབྲེལ་བ་ཡོད་བསྡད་རྒྱུ་ཅིག་དེ་ཕན་ཐོགས་ཡོད་བསྡད་པ་ཅིག་འཛམ་གླིང་འདི་དཔལ་འབྱོར་གྱི་ཆ་ནས་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། མ་འོངས་པ་ལ་ཡང་འགྲོ་སྲིད་པ་རེད། ཡིན་ན་ཡང་མིའི་བདེ་སྐྱིད་ཟེར་བ་དེ་ག་འདྲས་བསྐྲུན་དགོས་ཀྱི་ཡོད་མེད་དེ། ཇི་མ་ཇི་བཞིན་འགྲེལ་བ་རྒྱག་ཐུབ་མཁན་དེ་ཕན་ཐོགས་མཁན་གྱི་རིག་གཞུང་ཞིག་ང་ཚོ་བོད་རིགས་མི་མང་གིས་ཡོད་ཚད་བློས་གཏོང་བྱས་ནས་ད་ལྟ་བར་དུ་འཛིན་བསྡད་ཡོད་རེད། བཙན་བྱོལ་ལ་སླེབས་ནས་ཡང་སོ་སོ་ལ་དཀའ་ངལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་རིག་གཞུང་དེ་བདག་པོ་བརྒྱབ། འཛིན་སྐྱོང་བྱས། ཁྱབ་སྤེལ་བྱས་ནས་འཛམ་གླིང་མི་མང་གི་མཐོང་ས་ལ་བཞག་བཞིན་ཡོད། དེ་ཡིན་དུས་ཙམ་པ་ལ་ང་ཚོ་གིས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་སྲིད་བྱུས་གཏོང་བཞག་པ་དེ་རྒྱ་ནག་མི་རིགས་ཀྱི་ངོས་ནས་ཡིན་ན་ཡང་མང་པོ་ཞིག་གིས་ཁས་ལེན་བྱེད་ཀྱི་ཡོད་རེད། བསྔགས་བརྗོད་བྱེད་ཀྱི་ཡོད་རེད། མོས་མཐུན་བྱེད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་སྲིད་གཞུང་གི་དབུ་ཁྲིད་རྣམས་ཀྱིས་ད་ལྟ་བར་དུ་ཡ་ལན་སྤྲད་ཐུབ་ཀྱི་མི་འདུག་དེ་ངེས་པར་དུ་སྤྲད་དགོས་ཀྱི་རེད་དྲན་འདུག་དེ་རྒྱ་ནག་མི་རིགས་ཀྱི་མི་མང་གིས་ཡིན་ན་ཁས་ལེན་བྱེད་དགོས་ཀྱི་རེད། མོས་མཐུན་བྱེད་དགོས་རེད། སོ་སོ་བདེ་སྡུག་གི་ཆེད་དུ་རེད། བོད་པ་རྣམས་ཀྱིས་ཡིན་ན་ཡང་དེ་ལས་ལྷག་པ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་བཞག་པའི་གི་བླ་ན་མེད་པའི་དབུ་ཁྲིད་ཀྱི་ལམ་སྟོན་དེ་མི་གཞན་ལས་ལྷག་པ་དེ་ང་ཚོ་བརྩི་སྲུང་བྱེད་དགོས་རེད། ང་ཚོ་བརྩི་སྲུང་མ་བྱས་ན་གཞན་དག་གིས་བརྩི་སྲུང་ག་འདྲས་ཞུ་དགོས་རེད། དེ་ཡིན་དུས་ཙམ་པ་ལ་ངས་དེ་རིང་བོད་ཀྱི་བདེ་སྡུག་དང་འབྲེལ་བ་ཡིན་ན་རེད། འཛམ་གླིང་སྤྱིའི་བདེ་སྡུག་དང་འབྲེལ་བ་ཡིན་ན་རེད། གང་ལྟར་བདེན་པ་ལ་བདེན་པ་ཤེས་མཁན་ཞིག་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་རྒྱུ་དེ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡག་གི་ཐབས་ལམ་ཡིན་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འཛམ་གླིང་ཐོག་ལ་མིག་དཔེ་འོས་པའི་རྒྱལ་ཁབ་ཡག་པོ་ཞིག་ཆགས་ཡག་གི་ཐོག་ལ་ཡིན་ན་ལམ་སྟོན་ཡིན་ལ། འཛམ་གླིང་འདིའི་སྟེང་གི་མི་འབོར་དུང་ཕྱུར་70་ལྷག་ཙམ་དེ་འཆམ་མཐུན་དང་བདེ་སྐྱིད་དང་ཞི་བདེ་དང་མཉམ་གནས། དེ་འདྲའི་ཡོང་ཡག་གི་ཐབས་ལམ་ཡིན་པ་དེ་ཚང་མས་ཀྱི་ཧ་གོ་བའི་ཐོག་ནས་དེ་ལ་རྒྱབ་སྐྱོར་དེ་དེ་ལ་སོ་སོ་གི་ནུས་པ་ག་རེ་གཏོང་དགོས་ན་གཏོང་རོགས་བྱེད་ཞུ་ཡ་དེ་ཡིན། དེ་ནས་ང་ཚོ་གི་འདས་པའི་ལོ་རྒྱུས་ཀྱི་ནང་ལ་བོད་ནང་ལ་ཡང་བོད་ཀྱི་བུད་མེད་རྣམས་ཀྱིས་ཧ་སང་གི་གཟི་བརྗིད་ཀྱི་ཐོག་ནས་བྱས་རྗེས་མང་པོ་བཞག་ཡོད་རེད། དེ་རིང་དེ་འདྲའི་ཅིག་གི་རྗེས་དྲན་ཞུ་ཡག་གི་དུས་ཚོད་རེད། ངས་གོ་མྱོང་མང་པོ། ནམ་ཞག་རྒྱུན་དུ་ལ་ཁྱིམ་ཚང་གི་ཨ་མ་བྱས། སྒོ་ཟོག་བསྐོར། ཁྱིམ་ལས་ལས་དེ་གི་ཨ་མ་གཅིག་གིས་རྒྱ་ནག་གུང་ཁྲན་ཏང་གི་བཙན་གནོན་ལ་མ་བཟོད་ནས། རྟ་འདུལ་བའི་སྒང་ལ་མཆོང་། རྒྱབ་ལ་འཁོར་གསུམ་བསྐོར་ནས་རྒྱ་ནག་གི་དམག་མི་དེ་ལ་ཤོར་མཁན་ག་ཚོད་བྱུང་ཡོད་རེད། དེ་ཁོ་ཚོ་དཔའ་ཆེ་ནས་བྱུང་བ་མ་རེད། འགན་མ་བཟོད་ནས། འུ་ཐུག་ནས་བྱུང་ཡོད་རེད། བཙན་བྱོལ་ནང་ལ་ཡང་ད་ག་ནང་བཞིན་བྱུང་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་ཐོག་ནས་བླ་ན་མེད་པའི་གི་དབུ་ཁྲིད་དེ་ལ་དེའི་རྗེས་སུ་འབྲངས་ནས། ད་ལྟ་ང་ཚོ་བཙན་བྱོལ་ནང་ལ་འདྲ་འདྲ་མི་འདྲ་ཡོད་ཟེར་བསྡད་ཡ་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྟག་པར་རེ་ཞིག་གསུང་གི་ཡོད། ང་མི་གཅིག་གཅིག་གིས་བྱེད་འདོད་ཡ་ཡོད་མ་རེད། ཁོང་གི་བླ་ན་མེད་པའི་དབུ་ཁྲིད་དེ་ལ་བླ་ན་མེད་པ་ཡིན་པ་ཤེས་དགོས་པའི་ཐོག་ནས། ཁོང་གི་བཀའ་གསུང་ཅི་སྒྲུབ་བྱེད་པའི་ཐོག་ནས་རང་གི་ཡོད་ཚད་བློས་བཏང་ནས། དཀའ་ལས་བརྒྱབ་པའི་གྲུབ་འབྲས་ལ་བརྟེན་ནས་ད་ལྟ་ང་ཚོ་འཛམ་བུ་གླིང་ཐོག་ལ་ནག་བསུབ་གཏོང་མ་ཐུབ་བྱས་བྱས་འདི་འདྲའི་ལྷག་བསྡད་པ་དེ་དེའི་བཀའ་དྲིན་རེད། ཡིན་ན་ཡང་ཚང་མ་གིས་དེ་འདྲའི་འགྲོ་གི་ཡོད་རེད་ཟེར་ནས་འགྲོ་གི་ཡོད་མ་རེད། ངས་ཧ་གོ་ཡོད། དེ་ཡིན་དུས་མི་སོ་སོ་རེ་རེ་ངོས་ནས་སོ་སོ་སྒེར་གྱི་ལྟ་གྲུབ་ག་རེ་ཡོད་ན་འདྲ་མེད་ན་འདྲ། སྒེར་གྱི་ལྟ་ནུས་ཐོག་ཏུ་ག་རེ་ཡོད་ན་འདྲ་མེད་ན་འདྲ། ང་ཚོ་བླ་ན་མེད་པའི་དབུ་ཁྲིད་དེ་གི་དབུ་ཁྲིད་དེ་ཡིན་པ་ངོ་ཤེས་པ་དང་དེ་བརྩི་བའི་གི་ཐོག་ནས། གོམ་པ་ཕྱི་ནས་རྐང་གཅིག་མེད་པའི་ཐོག་ནས་གང་ག་འགྲོ་དགོས་ཀྱི་ཡོད་ཟེར་ངས་དེ་འབོད་སྐུལ་ཞུ་ཡིན། ཁ་སང་ལ་ངས་མི་སྒེར་གཅིག་གི་བསམ་ཚུལ་གྱི་ཐོག་ནས་གྲ་སྒྲིག་གང་ཡང་མེད་པའི་ཐོག་ནས་སྐད་ཆ་བཤད་བཞག་པའི་ནང་ལ་ནོར་འཁྲུལ་ཡོད་པ་ཡིན་ན་དགོངས་དག་ཞུ་གི་ཡིན། ཨ་ནི་འདིར་ཚང་མ་ཕེབས་པ་ཚང་མ་ལ་ཐུགས་རྗེ་ཆེ། འབྲི་གུང་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་ལ་ཚོར་བ་རྣོ་པོ་གི་ཐོག་ནས་ཨ་ནི་བཀའ་སློབ་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེའི་རྗེས་ལ་ད་ང་ཚོ་དུས་ཚོད་དེ་རྐྱེན་པས་ཀྱི་ང་ཚོ་དེ་ལ་ཆུ་ཚོད་1་མ་གཏོགས་དུས་ཚོད་ཡོད་མ་རེད། དེ་ཡིན་དུས་ག་ལ་སྐད་འབོད་རྒྱབ་ཡས་དེ་ང་ཚོ་ད་ལྟ་མེ་ཀྲོ་ཕོན་མེད་པ་ཐོག་ནས་སྐད་འབོད་རྒྱག་དགོས་རེད། དེ་ཡིན་ཙང་སྐར་མ་5་ཙམ་རིང་ག་ལ་སྐད་འབོད་ཅིག་རྒྱབ་རོགས་གནང་ཞུ་ཡས་ཡིན། འདི་རྒྱང་བསྒྲགས་ཐོག་ནས་ཞུ་ཆོག་གི་མ་རེད། ཉུང་མ་ལ། Long live! Long live! Let the Dalai Lama! Return to Tibet! Let the Dalai Lama! Return to Tibet! China, stop dam construction! In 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 Tibet! Long live! Dalai Lama! Long live! Dalai Lama! Let the Dalai Lama! Return to Tibet! China out of Tibet now! Shame on Chinese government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 ! No human rights! In Tibet! No human rights! In Tibet! No religious freedom! In Tibet! Stop colonial boarding school! In Tibet! Stop colonial boarding school! In Tibet! Stop colonial boarding school! In Tibet! Stop dam construction! In Tibet! Stop dam construction! In Tibet! Stop dam construction! In Tibet! Shame on you, Chinese government! Shame on you, Chinese government! Longshore, Longshore! Longshore, Longshore! Menschenrechte! In Tibet! Menschenrechte! In Tibet! Freiheit für! In Tibet! Freiheit für! In མཐའ་དོན་དེ་ལ་དེ་རིང་དེ་བོད་ཀྱི་བུད་མེད་སྒེར་ལངས་65འི་དུས་དྲན་དེ་ལ་ཕེབས་པའི་གི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གཙོས་པའི་སྐྱབས་གནས་དགེ་འདུན་རྣམ་པ། ད་ག་ནང་བཞིན་གྱི་སྤྱི་ཟུར་རྣམ་པ། སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས། ད་ག་ནང་བཞིན་གྱི་འཐུས་མི་རྣམ་པ། ང་རང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་གཙོས་པའི་གི་རྒྱུན་ལས་རྣམ་པ་དང་ཚོགས་ཆུང་གོ་སྒྲིག་ད་ག་ནང་བཞིན་གྱི་ཚོགས་མི་མང་པོ་ཞིག་ཕེབས་ཤག་ད་ག་ནང་བཞིན་གྱི་དེ་མི་མང་མང་པོ་ཞིག་ཕེབས་ཤག་ཨ་ནི་ངས་ཀྱི་དེ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་མ་འོངས་པ་ལ་ང་ཚོའི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའི་ཀྱི་དེ་རིང་ཕེབས་པ་ནང་བཞིན་ཕེབས་རོགས་གནང་ཞུ་ཡས་ཡིན། ད་མ་འོངས་པ་ལ་ང་ཚོའི་གི་ལས་ ལས་འགུལ་དེ་ག་རེ་ཡིན་མིན་དེ་ད་ལྟ་དུས་ཚོད་དེ་རྣམ་པ་ཚོ་ཡང་ངའི་ཆེད་དུ་ངས་ཞུས་ཆོག་པ་ཞུས་བྱས་ཡིན། སྤྱི་ཟླ་4པའི་ཚེས་25། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་རེད། དེ་ང་ཚོས་ལས་འགུལ་ཅིག་གོ་སྒྲིག་ཞུ་གི་རེད། ད་ལྟ་གཞོན་ནུ་དང་མཉམ་དུ་ལ་དེ་ཡིན་དུས་གང་ལ་ཡང་ཚང་མ་དེར་ཟིན་ནས་ཕེབས་རོགས་གནང་ཞུ་ཡས་ཡིན། དེ་དང་གཅིག་བྱས། ད་ལྟ་སྤྱི་ཟླ་4པའི་གི་ཚེས་27ལ་ད་ལྟ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་ཆུང་ལྷག་བསམ་སྒྲོལ་མ་ནས་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ཅིག་ཨ་ནི་འདུག་སེ་ནི་སྲུང་བརྩི་ཞུ་གི་ཡོད་རེད། དེ་ད་ལྟ་ཨེ་ལུ་ཀོན་ལ་ཁང་པ་ཅིག་གླས་བཞག་ཡོད་རེད། འོན་ཏེ་ལ་ཡང་མི་མང་ཚོ་གང་མང་མང་ཕེབས་རོགས་གནང་ཅིག་ཞུ་མཁན་ཅིག་གྲུབ་སོང་། དེ་ཅིག་བྱས། ཨ་ནི་སྤྱི་ཟླ་5པའི་གི་ཚེས་17ལ་ཆུང་སྲིད་པཎ་ཆེན་རིན་པོ་ཆེ་གང་སོང་ཆ་མེད་དུ་ཆད་པའི་གི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་ང་ཚོ་དང་གཞོན་ནུ་གི་མཉམ་དུ་ལ་ཡང་ལས་འགུལ་ཅིག་གོ་སྒྲིག་ཞུ་གི་རེད། ཨ་ནི་དེ་ལ་ཡང་མི་མང་ཚོ་ཚང་མ་ལོ་ལ་འདུག་སེ་ནས་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞུ་མཁན་གྲུབ་སོང་། ཨ་ནི་དེ་རིང་དེ་ཕེབས་པ་ཚང་མ་ལོ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡས་ཡིན། རྣམ་པ་ཚོ་ཨ་ནི་གཟིམ་འཇག་གནང་དགོས། ང་ཚོ་དུས་ཚོད་ཏག་ཏག་བྱས་ད་ཆུ་ཚོད་7པའི་ཐོག་ཏག་ཏག་སྒོ་རྒྱག་གི་རེད། དེ་ནས་ང་ཚོ་འགྲོ་དགོས་རེད། དེ་ཡིན་ཙང་ཚང་མ་ལ་ཐུགས་རྗེ་ཆེ་གནང་།